ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་བསྐྱར་དུ་ར་ཤི་ཡ་གི་ཐོག་ལ་ད་ཉེས་ཆད་འགེལ་རྒྱུ་གི་དམིགས་བསལ་གྱི་གྲོས་འཆར་ཅིག་ཕྱིར་བསྒྲགས་ཡོད་པ་དེ། དེ་འདྲ་ཡིན་ན་ད་ཡུ་རོབ་མཐུན་ཚོགས་ཀྱི་དེ་སྔ་བརྒྱབ་པའི་གི་ཉེས་ཆད་ལས་ཀྱང་ཆེ་བ། མ་ཟད་པའི་གི་ད་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གི་ཐོག་ལ་ད་ཡུ་རོབ་མཐུན་ཚོགས་ཀྱི་རྒྱན་ཆ་ཡོད་པའི་གི་ད་ཉེས་ཆད་ཀྱི་ཁྲིམས་འཆར་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འགྲོ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་19ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་གནས་ཚུལ་གསར་ཤོས་ཐོན་པ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཆེས་གསར་ཤོས་ཀྱི་ཉེས་ཆད་དེ་འདྲ་ར་ཤི་ཡ་གི་ཐོག་ལ་འགེལ་རྒྱུ་ཕྱིར་བསྒྲགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཁོ་རང་ཚོ་གི་བཤད་པ་ལ་ལྟ་བ་ཡིན་ན་གོང་དུ་ཞུས་པ་བཞིན། ད་རེས་ཁོ་རང་ཚོ་གི་འགེལ་འཆར་ཡོད་པའི་གི་ཉེས་ཆད་དེ་འདྲ་ཡིན་ན། དེ་སྔ་བར་དུ་ཡུ་རོབ་མཐུན་ཚོགས་ཀྱིས་ར་ཤི་ཡ་གི་ཐོག་ལ་རྒྱག་མ་མྱོང་བ་གི་ཆེས་ཆེ་ཤོས་ཀྱི་ཉེས་ཆད་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཕྱི་ལོ་2022ནང་ལོགས་དམག་འཁྲུག་འགོ་བཙུགས་ནས་བཟུང་ར་ཤི་ཡ་དེ་བཙན་འཛུལ་བྱས་ནས། ད་དེ་ནས་བཟུང་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་རབ་དང་རིམ་པ། ད་ཆེ་འབྲིང་ཆུང་གསུམ་ཟེར་གྱི་མི་འགྲིག་གི་མེད་བསྡད་པའི་གི་དེ་འདྲའི། ད་ར་ཤི་ཡ་གི་ཐོག་ལ་ཉེས་ཆད་མང་པོ་ཅིག་བཀལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ད་ལོ་ཕྱི་ཟླ་ཕལ་ཆེར་7པ་ནས་ཡིན་བསམ་ཤོག་ཁོ་རང་ཚོ་གི་ལག་བསྟར་གསར་ཤོས་བྱས་པའི་གི་ཨ་ནི་ཉེས་ཆད་ཐེངས་21པ་དེ་ར་ཤི་ཡ་ལ་བརྒྱབ་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་ཐེངས་21པ་ཟེར་ཡོང་དུས་ཙམ་པ་དེ་གྲངས་ཀ་21རེད་ནི་ལས་རེད་མ་གཏོགས་གྲངས་ཀ་21འདི་གི་ནང་ལོགས་ལས་ནང་གསེས་འདྲ་མ་སོང་ན་དཔེ་མི་སྲིད་ཀྱི་མང་པོ་ཡོད་དེ་དེ་འདྲ་གི་གནས་ཚུལ་དཔེ་འདྲ་ཆ་བཞག་ན་ར་ཤི་ཡ་གི་ཚོང་པ་ཆེན་པོ་རེད། དེ་ནས་ཁོ་རང་ཚོ་གི་སྲིད་གཞུང་གི་མི་སྣ་གལ་ཆེན་རེད། དེ་བཞིན་གྱི་ཁོ་རང་ཚོ་གི་ད་དཔལ་འབྱོར་གྱི་ཐོན་ཁུངས་ཡོད་ས་གི་དཔལ་འབྱོར་གྱི་ཁེ་ལས་ཁང་དེ་འདྲ་མང་པོ་ལ་ད་ཉེས་ཆད་བཀལ་བ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ཁོ་རང་ཚོ་གི་ཨང་གྲངས་ཐེངས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་འདི་འདྲའི་ལོག་འོང་དུས། དེ་འདྲ་གི་རེ་རེ་ནང་ལོགས་ལ་ཚན་པ་འདྲ་མ་སོང་ན་དཔེ་མི་སྲིད་ཀྱི་མང་པོ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་ནི་ལས་རེད། དེ་ཡིན་ཙམ་པ་ད་ཐེངས་21པ་དེ་ཁོ་རང་ཚོ་གི་ད་ལོ་2026ནང་ལོགས་བརྒྱབ་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་དང་འབྲེལ་སྔོན་མ་གནས་ཚུལ་ཐོན་པ་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཐེངས་22པ་དེ་ར་ཤི་ཡ་གི་ཐོག་ལ་ད་ཁོ་རང་ཚོ་གི་ཉེས་ཆད་བཀལ་རྒྱུ་གི་གྲ་སྒྲིག་བྱེད་བཞིན་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་རང་ཚོ་གི་ཐེངས་22པ་དེ་རྒྱབ་རྒྱུ་གི་ནས་གྲོས་འཆར་དེ་ཕྱིར་བསྒྲགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གི་ར་ཤི་ཡ་གི་ཐོག་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚོ་གི་ད་རྒྱབ་རྒྱུ་ཡིན་པའི་གི་གྲོས་འཆར། ཉེས་ཆད་ཀྱི་གྲོས་འཆར་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་འདྲ་ཡིན་ན་ད་གཙོ་བོ་ག་རེ་ག་རེ་ག་ཐོག་ལས་རྒྱབ་ཡ་ཡིན་པ། དམིགས་ཡུལ་ག་རེ་ཡིན་པ་ཟེར་རྒྱུ་ཡོད་རེད་པ། ད་དེ་ཚོ་གོང་ནས་ཤེས་ཡོང་དུས། ད་དང་པོ་དེ་དམིགས་ས་གཙོ་བོ་འདྲ་དེ་གཉིས་འདུག་གཉིས་དེ་ག་རེ་རེད་འདུག་ཟེར་ཙམ་པ་ར་ཤི་ཡ་གི་མི་སྒེར་དེ་འདྲ་བྱས། དེ་དང་མཉམ་དུ་ཁེ་ལས་ཁང་དེ་འདྲ་ཡིན་པ་བཤད་ཡོང་འདུག་ད་དེ་ཚོ་ཁྱོན་བསྡོམས་པ་ཡིན་ན་མི་སྒེར་ག་ཚོད་ཡོད་རེད། ཁེ་ལས་ཁང་ག་ཚོད་ཡོད་རེད་ཟེར་ཡོང་ཙམ་པ། ཨ་ནི་ཁྱོན་བསྡོམས་པའི་གི་ཚན་པ་ན་མ་སོང་ན་1600ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་ར་ཤི་ཡ་གི་ཐོག་ལ་ཉེས་ཆད་རྒྱག་རྒྱུ་གི་ཁྲིམས་འཆར་འདི་འདྲ་ཡིན་ན། ད་དེ་སྔོན་ཡུ་རོབ་མཐུན་ཚོགས་ཀྱིས་ར་ཤི་ཡ་གི་ཐོག་ལ་ཉེས་ཆད་མང་པོ་ཞིག་བཀལ་ཡོད་པ་ཡིན་ན་ཀྱང་འདི་ཚོ་ལས་ཀྱང་ད་ཆེ་བའི་གི་དེ་ནས་ཁོ་རང་ཚོ་གི་ད་ར་ཤི་ཡ་གི་ཐོག་ལ་རྒྱབ་རྒྱུ་གི་ཁྲིམས་འཆར་ཆེས་ཆེ་ཤོས་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ད་ར་ཤི་ཡ་གི་དམག་གི་སྟོབས་ཤུགས་ལ་གཞོགས་འདེགས་བྱས་བསྡད་མཁན་གི་ད་མི་སྒེར་ཕྱུག་བདག་ཅན་ཡིན་ན་རེད། དེ་བཞིན་གྱི་ནི་ཁེ་ལས་ཁང་ད་དེ་ཚོ་ལ་གཙོ་བོ་དམིགས་གཏད་བྱས་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནང་ལོགས་ནས་དཔེ་འདྲ་འགའ་བཞག་ན་ད་ར་ཤི་ཡ་གི་མི་སྒེར་ཕྱུག་བདག་ཡིན་ན་རེད། དེ་བཞིན་གྱི་ཁོ་རང་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་སྲིད་དོན་གྱི་མི་སྣ་གལ་ཆེན། འདི་འདྲ་སུ་འདྲ་ཅིག་ཡིན་ན་ད་འདི་ཚོ་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་འདྲ་བཀག་སྡོམ་བྱེད་རྒྱུ། དེ་བཞིན་གྱི་ཁོ་རང་ཚོ་གི་རྒྱུ་དངོས་དེ་འདྲ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་དེ་ཚོ་རྒྱལ་ཁབ་ནང་ལ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ད་སྟངས་འཛིན་ཁོ་རང་ཚོ་གི་ཡོངས་སུ་ཅི་ཟེར་གི་རེད་གོ་ཅིག་ད་བཙན་བཟུང་བྱེད་རྒྱུ། ཁོ་རང་ཚོ་བེད་སྤྱོད་གཏོང་མི་ཆོག་ཡོད་བཟོ་རྒྱུ། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་ཚོང་འབྲེལ་གྱི་ཐོག་ནས་སྒོར་མོ་མང་པོ་ཅིག་ཕར་ཚུར་བསྒྱུར་ཡག་གི་དེ་འདྲ་གི་དངུལ་ཁང་བརྒྱུད་དེ་འདི་ཚོ་རྩ་བ་ཉིད་ནས་བསྒྱུར་མི་ཆོག་ཡག་བཀག་སྡོམ་བྱེད་རྒྱུ། ད་དེ་འདྲ་གི་རིགས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ར་ཤི་ཡ་གི་ཐོག་ལ་ཆེས་ཆེ་ཤོས་ཉེས་ཆད་བཀལ་རྒྱུ་ཡིན་པའི་གི་ཁྲིམས་འཆར་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཁྲིམས་འཆར་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་གྲངས་ཀ་ག་ཚད་ཡོད་མེད་དེ་འདྲ་ཅིག་ཁོ་རང་ཚོ་གི་ཡོངས་གྲགས་བྱས་འདུག་ད་དེའི་གི་རྦད་དེ་ཞིབ་ཞིབ་ཕྲ་བ་ཟེར་རྒྱུ་དེ་ད་ལྟ་བཏོན་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དཔེ་བཞག་ན་ངས་གོང་དུ་རང་ཞུས་པ་ནང་བཞིན་དེ་ཚོ་འདྲ་རེད་དེ་ཤག་གཙོ་བོ། དེ་ཡིན་ཙམ་པ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཨ་ནི་ར་ཤི་ཡ་གི་ཐོག་ལ་ད་ཉེས་ཆད་འདི་འདྲ་རྒྱབ་རྒྱུ་དེ་ཁོ་རང་ཚོ་གི་ངོས་ནས་ད་ཁྲིམས་འཆར་དེ་བཟོས་ཟིན་པ། དེ་ཡིན་ཙམ་པ་ད་དེ་ཁོ་རང་ཚོ་གཅིག་པོ་གི་ཁྲིམས་འཆར་བཟོས་པ་འགྲིག་གི་ཡོད་མ་རེད། ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཡིན་ན་རྒྱལ་ཁབ་ཚོགས་མི་མང་པོ་ཞེ་པོ་ཅིག་གིས་གྲུབ་བསྡད་པའི་གི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་སྒྲིག་འཛུགས་ཅིག་རེད་པ། མ་གཏོགས་རྒྱལ་ཁབ་གཅིག་གཉིས་ཙམ་ལ་དབང་བསྡད་པའི་གི་དེ་འདྲ་གི་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཁོ་རང་ཚོ་གི་ཨ་མ་སྒྲིག་འཛུགས་འདྲ་དེ་ཡ་ད་དེ་ནང་ལོགས་ལ་ཁོ་རང་ཚོ་གི་རྒྱུན་ལས་དང་དེ་འདྲ་ཡོད་དེ་ལ་མི་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་ཨ་ནི་ར་ཤི་ཡ་གི་གནད་དོན་དང་འབྲེལ་བའི་གི་ད་རེས་ཀྱི་ཆེས་ཆེ་ཤོས་ཀྱི་ཉེས་ཆད་ཀྱི་ཁྲིམས་འཆར་འདི་བཟོས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་དངོས་སུ་ལག་བསྟར་ཐུབ་དང་མ་ཐུབ་ཐག་གཅོད་བྱེད་མཁན་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་ཚང་མ་ཡིན་བསྡད་དུས། ཨ་ནི་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་9པའི་གི་ཟླ་མགོ་ལ་ཨ་ནི་ཁོ་རང་ཚོ་གི་ད་བཟོས་པའི་གི་གྲོས་འཆར་འདི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་དེ་ཚོ་ཚོགས་འདུ་ནང་ལོགས་ལ་ཁོ་རང་ཚོ་གི་ད་གྲོས་འཆར་འདི་བཏོན་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ལྟར་མང་པོ་ཅིག་བཤད་སྲོལ་བྱས་པ་ཡིན་ན་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འདི་འདྲ་ཡིན་ན་ད་རྒྱལ་ཁབ་རེ་རེ་གཅིག་གཉིས་ཙམ་རེད་མ་གཏོགས་པའི་གི་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་དང་ཡུ་ཁུ་རེན་ལ་རྒྱབ་རྩ་བྱས་བསྡད་པ་དེ་དེ་འདྲ་ཅིག་རེད་འདུག་ལེ་རེད། ལྷག་པར་དུ་དེ་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་དགག་པ་ཆེ་ཤོས་བརྒྱབ་བསྡད་མཁན་ར་ཤི་ཡ་གི་ཕྱོགས་ལ་ལངས་བསྡད་མཁན་དེ་སྔོན་མ་ཧང་ག་རི་ཟེར་ཡ་རྒྱལ་ཁབ་འདིའི་གི་འགོ་གཙོ་དེ་རེད། ཡིན་པ་ཡིན་ན་ད་དེའི་འོས་བསྡུ་བྱས་ནས་ཁོ་ཕམ་པ་བརྒྱབ་ནས་ཨ་ནི་འགོ་ཁྲིད་གསར་པ་ཅིག་སླེབས་སོང་བ། ད་དེ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཞན་པ་ཚོ་ནང་བཞིན་གྱི་ཡུ་ཁུ་རེན་ལ་རྒྱབ་སྐྱོར་སྤྲད་མཁན་དང་ར་ཤི་ཡ་ལ་ཅིག་ཁ་གཏད་བཅག་མཁན་ཟེར་ན་མི་འདུག་གང་ལྟར་དེར་ཅིག་སླེབས་ནས་སྔོན་མ་ཧང་ག་རི་གི་འགོ་གཙོ་འདི་གི་གཙོ་བོ་བཀག་བསྡད་པའི་གི་ར་ཤི་ཡ་གི་རྒྱུ་དངོས་ད་ཕལ་ཆེར་ཡུ་སྒོར་ཐེར་འབུམ་90ཙམ་ཡིན་བསམ་ཞིག་ད་དེ་འདྲ་ཅིག་ཡུ་ཁུ་རེན་ལ་བུ་ལོན་གྱི་ཚུལ་དུ་གཡར་མི་ཆོག་ཡ། ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་དེ་ཚོ་གིས་ཁས་ལེན་པ་ཡིན་མིན་ན་ཀྱང་གཙོ་བོ་དེ་ཧང་ག་རི་གི་འགོ་གཙོ་འདིས་གིས་ངོ་རྒོལ་བྱས་ནས་དེ་ལག་བསྟར་མི་ཐུབ་པ་དེ་འདྲ་ཅིག་ཆགས་ལེ། ད་དེའི་གི་རོགས་པ་གཅིག་ཏུ་ཟེར་ན་སི་ལོ་ཝ་ཀི་ཡ་ཟེར་ནས་ཡང་དེའི་གི་འགོ་གཙོ་དེ་གཉིས་རེད། ད་དེ་གཉིས་དེ་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ནས་ཨ་ནི་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་ལ་ཅིག་འགོག་རྐྱེན་བཟོ་བསྡད་མཁན་འདྲ་དང་ར་ཤི་ཡ་ལ་ཅིག་ཕར་བསྟུན་ཐབས་བྱེད་བསྡད་མཁན་གྱི་རྒྱལ་ཁབ་གཙོ་བོ་གཉིས་འདྲ་ཅིག་ཆགས་བསྡད་རེད་མ་གཏོགས་གཞན་པ་ཕལ་ཆེ་བ་དེ་ཨ་ནི་ཅིག་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་དང་ཡུ་རོབ་གི་ད་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཡུ་ཁུ་རེན་ལ་རྦད་དེ་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་བྱེད་བསྡད་མཁན་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཙམ་པ་རྗེས་ལ་ཧང་ག་རི་གི་འགོ་གཙོ་དེ་འདྲ་རྒྱལ་འགྲོ་དེ་ནི་ཡུ་ཁུ་རེན་ལ་བུ་ལོན་དེ་གཡར་རྒྱུ་དེ་རྦད་དེ་ཁོ་རང་ཚོ་གིས་ཐག་གཅོད་ཐུབ་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ལེ་རེད། དེ་ག་རེ་ཟེར་དུས་ཙམ་པ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ནས་ཚོགས་མི་ཚང་མ་འདྲ་ཅིག་གིས་མོས་མཐུན་མ་བྱུང་བ་ཡིན་ན་གཅིག་གཅིག་པོ་གིས་ངོ་རྒོལ་བྱས་པ་ཡིན་ན་གྲོས་འཆར་ག་རེ་བཏོན་པ་ཡིན་ན་དེ་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་ཁོ་རང་ཚོ་ཡང་བསྒྱུར་མི་ཁྲིམས་སྒྲིག་གཞི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་ལ་བརྟེན་ནས་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཅིག་མེད་ཚར་དུས་ད་ད་རེས་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཆེས་ཆེ་ཤོས་ཀྱི་ཉེས་ཆད་འདི་འདྲ་ཅིག་གི་ཁྲིམས་འཆར་བཀོད་དུས་འདི་ཡི་བཤད་སྲོལ་བྱས་པ་ཡིན་ན་ད་ཧང་ག་རི་བཀག་འགོག་བྱས་དེ་ནི་གཙོ་བོ་དེ་མེད་ཚར་དུས་ད་100%ཐམ་པ་འདྲ་ཅིག་ཨ་ནི་ད་རེས་ཀྱི་ཡུ་རོབ་མཐུན་ཚོགས་ཀྱིས་བཏོན་པའི་གི་ཁྲིམས་འཆར་འདི་ལ་མཐུན་ཚོགས་ཀྱི་ཚོགས་མི་དེ་ཚོ་གིས་རྒྱབ་སྐྱོར་བྱེད་རྒྱུ་ལ་100འདྲ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་རྒྱབ་སྐྱོར་བྱས་པ་ཡིན་ན་དེའི་དངོས་སུ་ཨ་ནི་ད་ཁོ་རང་ཚོ་གི་གཏན་འབེབས་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ད་ཚོད་དཔག་བྱས་པ་དེ་ལ་ཕྱི་ཟླ་10པ་ནང་ལོགས་ལ་ཨ་ནི་ཅིག་ཅི་ཟེར་གི་རུ་གཏན་འབེབས་བྱེད་ཐུབ་རྒྱུ་དང་དེ་ནི་དེ་གི་རྗེས་ལ་ཐད་ཀར་ར་ཤི་ཡ་གི་ཐོག་ལ་དེ་ནི་ལག་བསྟར་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེའི་དངོས་སུ་ལག་བསྟར་བྱེད་ཐུབ་པའི་གི་ད་བརྒྱ་ཆ་ལ་བྱས་ན་བརྒྱ་ཆ་ད་རྦད་དེ་100ན་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ངེས་གཏན་འདྲ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། ད་གཙོ་བོ་བཀག་འགོག་བཟོ་རྒྱུ་ན་ཧང་ག་རི་གི་འགོ་གཙོ་དེ་རྒྱལ་པོ་བྱས་ཚར་བ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་ཡོང་བ་ཡིན་ན་དེའི་གི་ ཨ་ནི་ཅིག་ར་ཤི་ཡ་གི་དཔལ་འབྱོར་ལ་ཆི་ཟེར་དགོས་རེད། ཅིག་ཤུགས་རྐྱེན་ངན་པ་སྤྲད་ཐུབ་རྒྱུ་དེ། གནོན་ཤུགས་ཆེན་པོ་སྤྲད་ཐུབ་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡོང་རྒྱུ་དེ། གནོན་ཤུགས་སྤྲད་ཐུབ་སོང་བ་ཡིན་ན་ར་ཤི་ཡ་གི་དམག་དཔུང་ལ་ཨ་ནི་ནུས་མེད་གཏོང་ཐུབ་རྒྱུ་དེ། གཏོང་ཐུབ་སོང་བ་ཡིན་ན་ཨ་ནི་ར་ཤི་ཡ་ལ་གདམ་ཁ་མེད་པའི་ཐོག་ནས་མཐའ་མ་དེ་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་གནོན་ཤུགས་ཆེན་པོ་ཅིག་སྤྲད་ཐུབ་རྒྱུ་གི་ད་གནད་དོན་དེ་འདྲ་ཆགས་སྲིད་པ་དེ་ཆགས་པ་ཡིན་ན། དེ་ནས་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་དགེ་མཚན་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ། དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཁོང་རང་ཚོ་ལ་ཆ་མཚོན་པ་ཡིན་ན། ཨ་ནི་དམག་འཁྲུག་དེ་མཇུག་སྒྲིལ་ཐུབ་པའི་གི་གནོན་ཤུགས་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ཁོ་རང་ཚོ་ལ་རང་བཞིན་གྱི་ཉེན་ཁ་མེད་པའི་གི་གནད་དོན་ཅིག་ཆགས་ཡོང་གི་ཡོད་པ་ག་རེ་རེད་ཟེར་དུས་ཙམ་པ། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ལ་དཔེ་མི་སྲིད་ཀྱི་ཉེན་ཁ་བཟོ་རྒྱུ་དང་། ཉེན་ཁ་བཟོ་རྒྱུ་མི་དགོས་དང་གནད་དོན་དེ་འདྲ་མང་པོ་ཅིག་འཕྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལས་རེད། དེ་ཙམ་པ་དེ་ཚོ་གི་ཉེན་ཁ་དེ་ཚོ་རང་བཞིན་གྱིས་མེད་པ་ཆགས་རྒྱུ་གི་གནད་དོན་ཅིག་རེད་ཡོང་གི་ཡོད་པ། འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་འབྲེལ་བའི་གི་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་བཤད་པ་ལ་ལྟ་བ་ཡིན་ན། ཁོ་རང་ཚོ་གི་ད་ལྟ་བར་དུ་ལ་ད་ཐེངས་21པ་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་ཉེས་ཆད་བཀལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་རེད་བ། དེ་ཙམ་པ་ད་དེའི་གི་ད་ལྟ་བར་དུ་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཡུ་སྒོར་ཁྲག་ཁྲིག་ཆེན་པོ་གཅིག་ཙམ་ཨ་ནི་ར་ཤི་ཡ་གི་དཔལ་འབྱོར་ལ་ཁོ་རང་ཚོ་གི་དོ་ཕོག་བཟོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཁོ་རང་ཚོ་གི་ཉེས་ཆད་བཀལ་བ་འདི་གི། དེ་ཡིན་ཙམ་པ་ཡུ་སྒོར་ཁྲག་ཁྲིག་ཆེན་པོ་གཅིག་ཟེར་ཡོང་དུས་ཙམ་པ་ད་ཧ་ལས་པ་གི་ཕོན་ཆེན། རྒྱལ་ཁབ་གཅིག་གི་དཔལ་འབྱོར་གི་ཐོག་ནས་བཤད་པ་ཡིན་ན་ད་ཧ་ལས་པ་གི་ཚད་མཐོན་པོ་གི་ཤུགས་རྐྱེན་དྲག་མོ་གཅིག་ཡིན་བསྡད་པ་དེ་འདྲའི་ཅིག་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་དེའི་ཚད་ཀྱིས་སྤྲད་ཐུབ་དུས་འདིའི་ཚད་ཀྱིས་ཨ་ནི་ཅིག་ར་ཤི་ཡ་གི་དཔལ་འབྱོར་ལ་ཤུགས་རྐྱེན་སྤྲད་རྒྱུ། དེ་ཚད་ཀྱིས་ཡིན་དུས་དེ་ཁོ་རང་ཚོ་གི་བཤད་རྒྱུ་དེ་ཁོ་རང་ཚོ་གི་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ཉེས་ཆད་བཀལ་བསྡད་པ་འདི་ཚོ་ལ་ཨ་ནི་ཅིག་ནུས་པ་མེད་རྒྱུ་དེ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ད་ལྟ་བར་དུ་ལ་དཔལ་འབྱོར་གི་ཐོག་ནས་བཤད་ན་དེ་ཚད་ཀྱིས་ཁོ་རང་ཚོ་གི་ཨ་ནི་ཅིག་ཆི་ཟེར་དགོས་རེད། ཤུགས་རྐྱེན་སྤྲད་ཐུབ་ཡོད་པ་མ་ཟད་པའི་གི་དེ་ནི་ར་ཤི་ཡ་གི་ཕར་ཚུར་ཚོང་འབྲེལ་དང་གྲུ་གཟིངས་དེ་ཚོ་ཡིན་ན་རྦད་དེ་འགྲོ་མི་ཐུབ་ཡག་གི་འདི་ཚོ་གི་ཐོག་ནས་ཡིན་ན་བཀག་སྡོམ་ཧ་ལས་པ་གི་ཆེན་པོ་བྱས། དེ་ནི་མི་སྒེར་དེ་ཚོ་གི་ཡིན་ན་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་འདྲ་གི་ཐོག་ནས་ད་དེ་ཚད་ཀྱི་ཤུགས་རྐྱེན་སྤྲད་ཐུབ་དུས་ད་རེས་ཀྱི་འདི་ཡིན་ན་ད་ཅིག་ཆེས་ཆེ་ཤོས་ཅིག་ཡིན་དུས། དམིགས་བསལ་གྱི་དགེ་མཚན་ཅིག་ཡོང་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་འདྲ་རྗེས་ཤུལ་གནས་ཚུལ་སུ་རང་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་དང་ན་ཟེར་ན་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།